དེང་སང་དམག་གི་གནམ་གྲུ་བཟོ་རྒྱུ་ཡིན་ནའི་རེད། རླངས་འཁོར་དང་ཁ་པར། རིག་མཛོད་འཕྲུལ་འཁོར། ཀམ་པུ་ཊར། གཟུགས་མཐོང་བརྙན་འཕྲིན། འཁྱག་སྒམ་སོགས་ཞི་དྲག་གཉིས་ཀའི་གློག་ཆས་ཧ་ལམ་ཡོད་དོ་ཅོག་བཟོ་རྒྱུར་རྒྱུ་ཆར་ཁྱད་པར་ཅན་གྱི་ཁམས་རྫས་སྣ་ཁ་མི་འདྲ་བ་17་ཙམ་ཞིག་མེད་དུ་མི་རུང་བ་ཆགས་འདུག་ཁམས་རྫས་དེ་ཚོ་དང་དེ་ཚོའི་རྫས་སྦྱོར་གྱི་ཐོན་ཁུངས་ད་ནས་ཨ་མི་རི་ཀ་རང་གི་རྒྱལ་ནང་རང་ནས་འདོན་རྒྱུར་ཨ་རིའི་གཞུང་དང་ཨ་རིའི་བཟོ་ཚོང་ཁང་ཚོས་མ་རྩ་དང་ལས་དོན་ཆེན་པོ་སྤེལ་རྒྱུ་གཟའ་མིག་དམར་གྱི་ཉིན་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་གསལ་བསྒྲགས་གནང་སོང་། ལས་དོན་དེ་ནས་དཔེ་མཚོན་གཅིག་ཞུས་ན། ཨ་མི་རི་ཀའི་ས་ཐོག་ཏུ་ཁམས་རྫས་དེ་ཚོའི་གཏེར་ལས་དང་ཚགས་སྲིང་དྭངས་སིང་སོགས་བྱེད་མཁན་གྱི་བཟོ་ཚོང་ཁང་རྐང་གཅིག་ལྷག་ཡོད་པ་ཨེམ་པི་མ་ཊི་རི་ཡལ་ཞེས་པ་ལ། ཨ་རིའི་རྒྱལ་སྲུང་ལྷན་ཁང་གིས་ཨ་སྒོར་ས་ཡ་35་ཙམ་གནང་ནས་རྒྱ་སྐྱེད་གནང་རྒྱུ་དང་། བཟོ་ཚོང་ཁང་དེ་རང་གིས་ཕྱི་ལོ་2024་མཚམས་ལ་སྣོན་པའི་ཨ་སྒོར་ས་ཡ་700་མ་རྩར་བཏང་ནས། ཨ་རི་རང་གི་ས་ཐོག་ཏུ་ཁམས་རྫས་དེ་ཚོའི་ཐོན་ཁུངས་བརྟན་པོ་དང་འབེལ་པོ་བཟོ་རྒྱུ་གཞུང་དང་བཟོ་ཚོང་ཁང་དེ་གཉིས་ཀྱིས་གསལ་བསྒྲགས་གནང་སོང་། ཁ་སང་ལོ་གཅིག་ཏག་ཏག་གི་གོང་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་བཀོད་ཁྱབ་ཞིག་གནང་ནས། ཨ་རི་ལ་ཁམས་རྫས་དཀོན་པོ་དེ་ཚོའི་ཡོང་ཁུངས་སོགས་གང་ཐད་ལ་ཞིབ་འཇུག་གིས་སློབ་སྟོན་འབུལ་ལམ་དགོས་པ་བཀོད་ཁྱབ་གནང་བའི་རྗེས། ཞིབ་འཇུག་དེའི་ནང་དུ་ཁམས་རྫས་དེ་ཚོའི་སླད་དུ་ཨ་རིས་ཕྱི་རྒྱལ་དང་ལྷག་པར་དུ་རང་དང་འགལ་ཟླ་ཡོད་པའི་རྒྱལ་ཁབ་ལ་བརྟེན་རྒྱུ་ཆེ་དྲགས་ན། ཨ་རིའི་རྒྱལ་ཁབ་ཀྱི་བདེ་འཇགས་དང་དཔལ་འབྱོར་གྱི་བདེ་འཇགས་ལ་ཉེན་ཁ་ཆགས་པ་ཐོན་པ་ཞིག་ཨ་རིའི་ཕོ་བྲང་དཀར་པོས་གཟའ་འཁོར་འདིར་གསུངས་སོང་། དེ་འབྲེལ་གཟའ་མིག་དམར་གྱི་ཉིན་སྲིད་འཛིན་བྷའི་ཌེན་མཆོག་གིས་གསུངས་པར། Today, as I mentioned, China. China controls most of the global market in these minerals. རྒྱལ་སྤྱིའི་ཁྲོམ་རའི་ནང་ལ་གནད་འགག་ཅན་གྱི་ཁམས་རྫས་དང་གཏེར་རྫས་དེ་ཚོ་མང་ཆེ་བ་རྒྱ་ནག་གི་སྟངས་འཛིན་འོག་ཡོད་རེད། ད་ལྟ་དང་མ་འོངས་ཀྱི་ཐོན་སྐྱེད་ཀྱི་རྒྱུ་ཆ་རྒྱ་ནག་ལ་བརྟེན་ན། ཨ་མི་རི་ཀས་སོ་སོའི་ས་ཐོག་ནས་ཐོན་སྐྱེད་བསྐྲུན་ནས་སྟོན་རྒྱུའི་ཨ་རིའི་མ་འོངས་ཀྱི་མདུན་ལམ་གྱི་འཆར་གཞི་འགྲུབ་ཐུབ་རྒྱུ་མིན་པས། རྒྱ་ནག་ལ་ཁ་གཏད་གཅོག་པ་གཞན་གང་ཡང་མེད། ཨ་མི་རི་ཀའི་ཆེད་དུ་བྱེད་ཀྱི་ཡོད་གསུངས་ཤིང་། ཨ་རིའི་གཞུང་དང་བཟོ་ཚོང་ཁང་ཚོས་དེང་དུས་ཀྱི་འཕྲུལ་ཆས་དང་གློག་ཆས་ཀྱི་གནད་ཡོད་ཁམས་རྫས་ཨ་རིའི་ས་ཐོག་རང་དུ་གོང་འཕེལ་གཏང་རྒྱུའི་གསལ་བསྒྲགས་དེ་གནང་སོང་། འདས་མ་ཐག་པའི་ཟླ་བར་ཨ་རིའི་གྲོས་ཚོགས་གོང་མར་གྲོས་འཆར་ཞིག་ཏུ། ཨ་རིའི་རྒྱལ་སྲུང་ལྷན་ཁང་ལ་དགོས་མཁོ་འཚོང་མཁན་ཚོས་ཕྱི་ལོ་2026་གི་མཚམས་ནས་འཕྲུལ་ཆས་ཀྱི་གནད་ཡོད་ཁམས་རྫས་དེ་ཚོ་རྒྱ་ནག་གི་ས་ནས་ཉོ་མི་ཆོག་པ་བཟོ་དགོས་པ་དང་། ཕྱི་ལོ་2025་མཚམས་ལ་ཨ་རིའི་རྒྱལ་སྲུང་ལྷན་ཁང་གིས་ཁམས་རྫས་དེ་ཚོའི་སོ་སོའི་བཀར་འཇུག་བསྐྲུན་དགོས་རྒྱུའི་གྲོས་འཆར་བཏོན་འདུག་མིང་ལ་ནེའོ་ཌི་ཡམ། ཊར་བི་ཡམ། ཡི་ཊི་རི་ཡམ་སོགས་མིང་ཅན་གྱི་ཁྱད་པར་ཅན་གྱི་ཁམས་རྫས་17་དེ་ཚོར་ཐོག་མར་རྙེད་དུས་དེ་སྔོན་མཐོང་མྱོང་མེད་པ་ཞིག་དང་། རང་བྱུང་ཁམས་སུ་གཞན་དང་མ་འབྲེལ་བར་ལྷད་མེད་དྭངས་མ་རྙེད་རྒྱུ་དཀོན་ལ། གཏེར་རྡོ་སོགས་ནས་ལེན་རྒྱུ་ཁག་པོ་ཡོད་པའི་ཁམས་རྫས་དཀོན་པོ་ཞེས་འབོད་སྲོལ་དར་འདུག་ཁམས་རྫས་17་དེ་དག་ནི་རང་མདངས་ཅན་དང་གློག་གི་ནུས་ཤུགས་ཀྱི་ཁྱབ་དང་ངར་ལྕགས་ཁབ་ལེན་གྱི་ནུས་པའི་ཁྱབ་སོགས་ཀྱི་ཐད་ལ་ཁྱད་ཆོས་ཡོད་པས། དེང་དུས་ཀྱི་འཕྲུལ་ཆས་དང་གློག་ཆས་སྣ་ཚོགས་ཀྱི་རྒྱུ་ཆ་མེད་དུ་མི་རུང་བ་ཆགས་འདུག་དེ་ཚོའི་ཐོན་ཁུངས་ཀྱི་རྒྱལ་ཁབ་གཙོ་བོ་ཐོག་མར་1960་ནས་ཕྱི་ལོ་2000་ཙམ་གྱི་བར་དུ་ཨ་རི་ཡིན་ནས། 1970་སྨད་ནས་རྒྱ་ནག་གིས་ཁམས་རྫས་དེ་ཚོའི་ཐོན་ཁུངས་སྤེལ་བའི་རྗེས། རྒྱ་མིའི་གླ་ཆའི་འགྲོ་སོང་ཆུང་ལ། རྒྱ་མིའི་བཟོ་ཚོང་ཁང་ལ་རྒྱ་ནག་གཞུང་གི་རམ་འདེགས་རོགས་དངུལ་ལེགས་པོ་ཡོད་པ་སོགས་ཀྱི་རྐྱེན་པས། རྒྱ་ནག་གིས་བཏོན་པའི་ཁམས་རྫས་དེ་ཚོའི་གོང་ཁེ་པོ་བྱུང་སྟེ་རྒྱུག་པོ་ཆགས་དུས། ཨ་རི་དང་དེ་བཞིན་གཞན་གྱི་ཁམས་རྫས་དེ་ཚོའི་བཟོ་ཚོང་རྡིབ། རིམ་པས་ད་ཆ་འཛམ་བུ་གླིང་གི་ནང་ལ་ཁམས་རྫས་དེ་ཚོ་དང་དེ་ཚོའི་རྫས་སྦྱོར་སོགས་ཀྱི་བརྒྱ་ཆ་90་ལྷག་བཟོ་འདོན་བྱེད་མཁན་ནི་རྒྱ་ནག་ཆགས་འདུག།